རྒན་ད་ཡང་མ་མཇལ་ཡུན་རིང་། བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཁྱོད་ཁ་ཚང་ས་ཤ་ཕ་ཡུལ་སྡེ་དགེ་དག་སང་གི་ད་ཡང་རྩེབ་ཚ་ལེན། ང་ཡར་སེམས་ནས་ཡུན་རིང་མེད། ཡུན་རིང་མེད་ནས། ལགས་སོ་ལགས་སོ། ད་དེ་རིང་ངས་ཨ་ནི་སྐད་ཆ་སྟབས་བདེ་གི་དྲི་བ་ཁ་ཤས་གཏོང་རྒྱུ། ལགས་སོ་ལགས་སོ། ཁྱོད་ལན་རྒྱག་རོགས་ཨ། ལགས་སོ། ལགས་སོ། ད་ངའི་ཆུང་དུས་ཀྱི་འཚོ་བ་དང་འབྲེལ་བ་ལས་ཟིན་ཡོང་འགྲོ་འཕྲོ་བྱུང་བྱུང་རེད་ལེ། རེད་རེད་རེད། འོ་ཡ་འོ་ཡ། ལགས་སོ། མངར་སོང་། མངར་སོང་། ཀ་ར་བུ་རམ། སྦྲང་རྩི། ཨོ་དེ་རེད། རེད་རེད། བུ་རམ་ཟ་རྒྱུ་ཨེ་དགའ། ད་ཅི་མི་དགའ་ཟེར་ག་ཞིག་ཆུང་དུས་ཟ་རྒྱུ་དགའ་རྒྱུ་རེད་ཡ། ཆུང་དུས་ཟ་རྒྱུ་དགའ་དགའ། ད་སོང་ང་དགའ། ན་ལ་ཟ་ས་ལ་འོང་དུ་ལྟར་དེ་ནས་ཟ་དང་ཞི་བ་ལ་ཕ་ཆེ། ལགས་སོ་ལགས་སོ། དེ་ན་གཞན་དག་ཙིག་དྲི་ཨེ་རེད། བུ་ཡི་སྐད་ལས་རྒྱ་ལ་རི་གོ། ཨོ་ལགས་སོ། འཁོར་སོང་། འཁོར་སོང་། མདའ་འདྲུ་འདུག་སོང་། ཨོ་ཡ་ཏག་ཏག་རེད། ལགས་སོ། དེ་ན་ཁྱེད་ཕྲུ་གུ་དེའི་ཟེར་ན། སྒོ་སོང་། དྲི་མ་འོང་ད། ཨོ་ཡ་ཨོ་ཡ། ད་གཅིག་རང་ཡིན། ལགས་སོ་ལགས་སོ། སྒོ་སོང་། སྒོ་སོང་། ལུས་ངག་ཡིད་སོང་། ཨེ་རེད། ཡང་འོ་ཤེས་ཏེ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་བྱ་དགའ་སྤྲད་དགོས་རེད་ལ། དེ་རིང་ཁ་བྱ་དགའ་སྤྲད་རེད། ཨ་ལ་ད་བྱ་དགའ་ཆེ་བོ་མ་དེ། དོ། བྱ་དགའ་མེད་ན་ཅི་མི་ཤེས། ད་ང་ཁུག་མ་བསྐུར་ཤོག་ད་ཆོག་ཁུག་མ། ཡ་ཡ། དེ་ངའི་དངུལ་ཁང་བྱང་བུ་གི་ཨང་གྲངས་དེ་ཁྱོད་ཕར་བསྐུར་མ་ལེ། དོ་ཏག་ཏག་བཙལ་དུ་རེད། ང་མགོ་སྐོར་གཏོང་དུ་མ་གཏོང་། ཨ་ལ་རྩེད་མོ་ཡིན་ད། དེ་རིང་ཡིན་ན་ངས་སུ་ལྷ་ས། མཐུན་སྒྲིལ་གྲོང་གསར། ལྷོ་སྒོ་ན་ཡོད་པའི་གི་ཅིག་སྦྲ་ནག་གི་ཚིག་ཇ་ཁང་དེ་ཡིན་ན་སྒོ་འབྱེད་མཛད་སྒོ་ལ་ཁྱེད་ཀྱི་གླུ་གཏོང་དེ་ངས་ཚང་མ་ཡིན་ད་ཅིག་གླུ་གཞས་འདྲ་མཆོད་པ་ཕུལ། རེད་རེད། དེ་ནས་ན་དགའ་བོ་སྤྲོ་བོ་འདྲ་རེད་དེ། རེད་དེ་ངོ་མ་རེད། དོན་སྲིད་དེ་དེ་ཡིན་ན། ད་ཡས་ནས་གཏོང་ཚར་ངས་ཏི་ཀྲོ་རྒྱག་ཡོད་རེད་གོ་མ་ན་ར་འདྲ་མ་ན་ར་ད། ཁོ་ཚོ་ཚིག་ཇ་ཁང་ནང་ར་ད། ཁྱོད་རྒྱག་ཤིག་ཏི་ཀྲོ་རྒྱག་མི་ཤེས་ཁྱེད་ང་ས་ལ་ཡིན། རྒྱག་མི་ཤེས། ཏི་ཀྲོ་རྒྱག་གོ་ནོ་རོ་ང་། རྒན་ད་ཡང་མ་མཇལ་ཡུན་རིང་། བཀྲ་ཤིས་བདེ་ལེགས།